སེར་པོ་དགོས་ཀྱི་འདུག་གས། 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 སེར་པོ་དགོས་ཀྱི་འདུག་ན་མཐའ་མ་ཅིག་བརྐྱངས་འདུག་ན་དེ་འདྲ་ཞིག་གནང་དང་། ཨོ་ཡ། སེར་པོ་དགོས་ཀྱི་འདུག་ན་ཨ་ནི་ག་ལེ་ག་ལེ་དེ་ནས་མ་ཐད་གཏོང་བྱེད་འདུག་ས་ལས་བྱེད་འོ་བསམ་བྱུང་། དེ་གས་རྣམ་པ་ཚོ་ཡག་པོ་བྱས་གསན་རོགས་གནང་ཞུ་ཡས་ཡིན། ཨོ་ཡ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་ཞུ་གི་ཡོད། ད་ལྟ་ཁ་སང་ངས་བདུན་ཕྲག་ཁ་ཤས་ཀྱི་སྔོན་ལ་ད་ལྟ་འདི་ཅིག་བྲིས་ཡོད། ད་ལྟ་ངའི་ངོ་དེབ་ཐོག་ལ་ད་ལྟ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ད་སུད་སི་ནས་ཨ་ནི་བདེ་ཆེན་ཤག་ཟེར་དེ་ཨ་ནི་བོད་ནང་ཕྱིན་པའི་སྐོར་ད་གནས་ཚུལ་མང་པོ་ཅིག་ཁྱབ་ཡོད་རེད་བ། དེ་ནས་དུས་ཙམ་པ་དེ་དང་གནས་ཚུལ་འགྲོ་བཞིན་པའི་སྐབས་དང་བསྟུན་བྱས་ང་ཚོ་ཨ་ནི་ཨོ་སི་ཀྲོ་ལི་ཡ་ལ་ནས་ཨ་ནི་བོད་ལ་འགྲོ་མཁན་ཁག་ཅིག་བྱུང་ཡོད་རེད། དེ་ནས་དུས་ཙམ་པ་དེ་ཚོ་དང་འབྲེལ་བསྡད་པ། ད་ག་ནང་བཞིན་ཚོགས་པ་ཨོ་སི་ཀྲོ་ལི་ཡ་བོད་རིགས་ཨ་ནི་ག་རེ་ཟེར་དགོས་རེད། མིང་འདི་ག་ཅི་འགྲོ་བྱས། ཨོ་སི་ཀྲོ་ལི་ཡ་བོད་རིགས་སྤུན་ཟླའི་མཐུན་སྒྲིལ་ལྷན་ཚོགས་ཟེར་གྱི་ཚོགས་པ་ཅིག་ཡོད་རེད། དེ་ནས་དུས་ཙམ་པ་ཚོགས་པ་དེ་དང་འབྲེལ་བསྡད་པའི་ཐོག་ལ་ཨ་ནི་དེ་འདྲ་མ་རྣམ་པ་ཚོ་ལ་གསལ་བཤད་ཅིག་དང་ཨ་ནི་དེ་འདྲའི་ཐོག་ལ་ཡང་ཅིག་གི་སྐད་ཆ་ཁ་ཤས་ཅིག་བཤད་དགོས་བསམ་བྱུང་བ། དེ་དུས་ཙམ་པ་རྣམ་པ་ལྷན་རྒྱས་ལ་ནི་ཐུགས་སུན་ཞུ་དགོས་བྱུང་སོང་། ད་དེ་ད་སྤྱིར་བཏང་རྣམ་པ་ཚོས་མཁྱེན་གྱི་ཡོད་རེད། ད་ལྟ་གཅིག་གི་དྲ་རྒྱའི་ཐོག་ལ་གཅིག་གི་བོད་ནང་ལོགས་ལ་འགྲོ་མཁན་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ད་གཅིག་གི་སྐོར་མང་པོ་བཤད་བསྡད་ཀྱི་ཡོད་རེད། བོད་ནང་འགྲོ་མཁན། ད་བོད་ནང་འགྲོ་མཁན་གཙོ་བོ་དེ་ད་ནི་ག་རེ་ཟེར་དགོས་རེད། ད་གཅིག་གི་སྤྱིར་བཏང་ད་ཕྱི་རྒྱལ་ཡུལ་གྲུ་ཁག་ནས་བོད་ནང་འགྲོ་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཡོང་བསྡད་ཀྱི་ཡོད་རེད། དེ་ནི་གཅིག་གི་ག་རེ་ཟེར་དགོས་རེད། ད་ཡ་ལུགས་ཚུལ་དང་ལྡན་པའི་ཐོག་ནས་འགྲོ་བསྡད་མཁན་ཁག་ཅིག་ཡོང་གི་བསྡད་ཡོད་རེད། ཁག་ཅིག་ཡང་གཅིག་གི་དེ་དང་དེ་འདྲ་མ་ཡིན་པ། ཡང་གཅིག་གི་ག་རེ་ཟེར་དགོས་རེད། རྒྱ་མིའི་གཞུང་ཚབ་ཁང་ལ་ཐད་ཀར་མགོ་བཏགས་ཞུས་བྱས་འགྲོ་བསྡད་མཁན་ཁག་ཅིག་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ལྟ་དེ་ཨོ་སི་ཀྲོ་ལི་ཡའི་ནང་ལོགས་ནས་ནི་དེ་འདྲས་ཅིག་གི་མི་མང་པོ་ཅིག་ཕྱིན་པའི་གནས་ཚུལ་དེ་སྤྱི་ཚོགས་དྲ་རྒྱའི་ཐོག་ལ་མ་ཁ་ཤས་ཀྱིས་ད་ཅིག་གི་མཁྱེན་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཅིག་གི་ད་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་ད་ཅིག་ཨོ་སི་ཀྲོ་ལི་ཡའི་ནང་ལོགས་ནས་ཆབ་སྲིད་བཙོན་པ་དང་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་འདུག་ས་རེད། འདུག་ས་རེད། ད་ཅིག་བརྒྱ་ཆ་ལ་མཚོན་བརྒྱ་ཆ་95ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ངས་རྣམ་པ་ཚོའི་ཐུགས་ལ་ད་དེ་གི་ཨོ་སི་ཀྲོ་ལི་ཡ་འགྲོ་མཁན་ཚོ་ཚང་མ་ལ་ང་ཚོ་ཨོ་སི་ཀྲོ་ལི་ཡ་ཡོད་མཁན་གྱི་ང་ཚོ་བོད་པ་ཚང་མ་ལ་ཆབ་སྲིད་བཙོན་ཟུར་དང་འབྲེལ་ཡོད་ཚང་མ་ལ་དེ་འདྲས་མེད་འགྲོ་བསམ་ས་ར་ཅིག་གི་ཐུགས་ལ་དགོངས་མ་སྲིད་པ་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་དེ་གི་ཐོག་ལ་གསལ་བཤད་རོབ་ཙམ་ཅིག་བྱེད་དགོས་བསམ་བྱུང་། ད་ཅིག་ང་ད་འདི་ཅིག་བོད་ནང་ལོགས་ནས་ཅིག་རྒྱ་གར་ལ་སླེབས། བོད་ནང་ལོགས་སྒྲིག་གཞི་བཙོན་ཁང་ནང་ལོགས་ལོ་4དང་ཟླ་བ་6འདུག་ས་ལ་བཙོན་འཇུག་བྱས། ཨེ་དེ་བཙོན་ཁང་བཙོན་གྲོལ་ཐོབ་པའི་རྗེས་ལ་ཨེ་ནི་ག་རེ་ཟེར་དགོས་རེད་མ། རྒྱ་གར་ནས་ཨེ་ནི་ད་ཨོ་སི་ཀྲོ་ལི་ཡ་འདུག་ས་ལ་ཅིག་གི་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན་འོག་བརྟེན་ནས་འདུག་ས་ལ་སླེབས་བསྡད་པ་ཅིག་ཡིན། དེ་ཡིན་དུས་ཙམ་པ་གང་ལྟར་ཨོ་སི་ཀྲོ་ལི་ཡ་ནང་ལོགས་ནས་ཨེ་ནི་ཚོགས་པ་ཨོ་སི་ཀྲོ་ལི་ཡ་བོད་རིགས་ག་རེ་ཟེར། ཨོ་སི་ཀྲོ་ལི་ཡའི་རྣམ་པ་ཚོར་ད་བལྟས་སོང་ནས་ཚང་མར་བསྟན་གྱི་ཡིན། བལྟས་ཤོག་ཨོ་སི་ཀྲོ་ལི་ཡའི་བོད་རིགས་སྤུན་ཟླའི་མཐུན་སྒྲིལ་ལྷན་ཚོགས་ཟེར་ཚོགས་པ་དེ་ངོས་ལེན་རྩ་བ་ནས་ཞུ་གི་ཡོད་མ་རེད་ལ། ཨེ་ནི་ད་ལྟ་ཅིག་གི་བོད་ནང་ལ་ཚོགས་པ་དེ་བརྒྱུད་ནས་ཨེ་ནི་བོད་ནང་འགྲོ་མཁན་ཅིག་མང་པོ་ཞིག་ཡོང་བསྡད་པ་དེ་རེད། དུས་ཙམ་པ་དེ་གའི་ཐོག་ལ་ང་རང་ཆབ་སྲིད་བཙོན་པ་ཅིག་ཡིན། བཙོན་པ་ཟུར་པ་ཅིག་ཡིན་པའི་ཆ་ནས་དེ་གའི་ཐོག་ལ་རྣམ་པ་ག་རེ་ཟེར་དགོས་རེད། ངོ་རྒོལ་མཐའ་གཅིག་ཏུ་ས་ལས་ཞུ་གི་ཡིན་ཞུ་ཡིན། དེ་རེད་དུས་ཙམ་པ་དེ་གའི་ཐོག་ལ་ངོ་རྒོལ་ཅིག་ཞུ་གི་ཡིན། དེ་ཡིན་དུས་ཙམ་པ་ཨོ་སི་ཀྲོ་ལི་ཡ་ནས་ཡོད་བསྡད་པའི་ཆབ་སྲིད་བཙོན་ཟུར་དང་འབྲེལ་ཡོད་འབྲེལ་ཆགས་ཨེ་ནི་ད་ཅིག་གི་བརྒྱ་ཆ་ད་ཚོད་མ་སོང་བརྒྱ་ཆ་99ཨེ་ནི་ག་རེ་ཟེར་དགོས་རེད། དེ་ལྷག་བསམ་རྣམ་དག་དབུས་བོད་མིའི་སྒྲིག་འཛུགས་ཀྱི་དང་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་སེམས་ལ་བཅངས་པའི་ཐོག་ནས་དེ་གའི་ཐོག་ལ་ཅིག་གི་ཨེ་ནི་མ་ཤར་བསྐྱོད་བྱས་བསྡད་མཁན་གྱི་མི་སྣ་ཁ་ཤས་ཆགས་བསྡད་ཡོད་རེད། ད་ཡིན་ན་ལས་དེ་གའི་ཐོག་ལ་ཅིག་མི་ངན་རེ་ཟུང་ཁག་ཅིག་ཨེ་ནི་ག་རེ་ཟེར་དགོས་རེད། ད་ཅིག་བཀའ་དྲིན་ལ་བསམ་ཤེས་མེད་པ། དྲིན་ལན་ལོག་འཇལ། སོ་སོའི་གི་སྔར་བྱས་བཞག་པའི་གི་ཨེ་ནི་ག་རེ་ཟེར་དགོས་རེད། ད་ཅིག་གི་འདི་ཡོད་རེད་བ། ད་ཅིག་གི་ལས་ཀ་བོད་ནང་ལོགས་བཙོན་ཁང་ལ་ཚུད་བསྡད་པ། ད་ག་ནང་བཞིན་གྱི་ཅིག་གི་སོ་སོའི་གི་ཕ་མ་སྤུན་ཉེ་ཨེ་ནི་བཙོན་ཁང་ལ་ཚུད་བསྡད་པ། དེ་ཚོའི་གི་བྱས་རྗེས་ཚང་མ་ལོག་ཨེ་ནི་ག་ཚོད་ནག་བསུབ་བཏང་བྱས་ཨེ་ནི་བོད་ནང་ལོགས་ལ་ཅིག་མགོ་བཏགས་ཞུས་ཏེ་ཞུས་བྱས་འགྲོ་བསྡད་མཁན་ཁ་ཤས་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་དེ་བརྒྱ་ཆ་ཉུང་ཉུང་ཞེ་པོ་ཅིག་རེད། དེ་ནས་དུས་ཙམ་པ་བརྒྱ་ཆ་1ཙམ་ལས་ཟིན་གྱི་ཡོད་མ་རེད་ཞུ་ཡིན། དེ་ནས་དུས་ཙམ་པ་རྣམ་པ་ལྷན་རྒྱས་དང་པོ་ཐོག་མ་དེ་ཨེ་ནི་ཨོ་སི་ཀྲོ་ལི་ཡ་ནང་ཡོད་བསྡད་པའི་གི་ཆབ་སྲིད་བཙོན་ཟུར་དང་འབྲེལ་ཡོད་འབྲེལ་ཆགས་བརྒྱ་ཆ་99དེ་ཨེ་ནི་ལྷག་བསམ་རྣམ་དག་གི་ཐོག་ནས་ཨེ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་འོག་ལ་ཤར་བསྐྱོད་བྱེད་མཁན་ཅིག་ཆགས་བསྡད་ཡོད་ཞུ་ཡ་ཡིན། དེ་ནས་དུས་ཙམ་པ་དེ་གི་ཐོག་ལ་དང་པོ་གསལ་བཤད་གཅིག་ཞུ་ཡ་ཡིན། གཉིས་པ་དེ་ད་རྣམ་པ་ཚོས་མཁྱེན་གྱི་ཡོད་རེད། ཨོ་སི་ཀྲོ་ལི་ཡ་ནང་ལོགས་ལ་ཅིག་གི་རྒྱ་ནག་གཞུང་ཚབ་ཁང་དང་འབྲེལ་བ་ཡོད་བསྡད་པའི་ཚོགས་པ་ཅིག་ཡོད་རེད་ཟེར་བྱས་རྣམ་པ་ཚོས་མཁྱེན་བསྡད་ཀྱི་ཡོད་རེད། ཚོགས་པ་དེ་བཙུགས་ནས་ད་ལྟ་བར་དུ་ད་ལོ་ག་ཚོད་འགྲོ་གི་ཡོད་རེད་ཟེར་ན་ལོ་12ཙམ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཚོགས་པ་དེ་མིང་ལ་ག་རེ་ཞུ་དགོས་རེད་ཟེར་ན་ཨོ་སི་ཀྲོ་ལི་ཡ་བོད་རིགས་ སྤུན་ཟླའི་མཐུན་སྒྲིལ་ལྷན་ཚོགས་ཞེས་ཚོགས་པ་རེད་ཟེར་གྱི་ཡོད་རེད། ཚོགས་པ་དེ་ག་དུས་བཙུགས་པ་རེད་བྱས་ན་ཚོགས་པ་དེ་སྤྱི་ལོ་2013་ལོ་ལ་ཚ་ལས་བཙུགས་བཞག་པ་ཞིག་རེད། དེ་འདྲ་ཡིན་དུས་ཙམ་པ་སྤྱི་ལོ་2013་ལོ་ལ་ཚ་ལས་ཚོགས་པ་དེ་བཙུགས་དུས་ཙམ་པ་ཚོགས་པ་དེ་གའི་གི་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ་ང་ཚོ་སིད་ནི་ཁུལ་ནས་དེ་ནས་ཆབ་སྲིད་བཙོན་ཟུར་དང་འབྲེལ་ཡོད་འབྲེལ་ཆགས་ཁ་ཤས་ཀྱིས་ཕྱིན་ཡོད་རེད། ད་ཚོ་ཐ་མ་མང་ཆེ་ཆེ་བྱས་ནས་དེ་ཡིན་དུས་ཙམ་པ་མཛད་སྒོ་དེ་ག་པར་ཚོགས་ཡོད་རེད་བྱས་ན་མཛད་སྒོ་དེ་སིད་ནི་ལ་འདུག་ས་ལ་ཚོགས་པ་རེད། དེ་ཡིན་དུས་ཙམ་རྣམ་པ་ཚོ་དེ་ནས་མ་ངས་པར་རིས་དང་བཅས་པ་བྱས་བྱས་དེ་ནས་མ་ལྷོད་ལྷོད་བྱས་ཞུ་གི་ཡིན། ད་རྣམ་པ་ཚོ་ངས་ངོ་སྤྲོད་ཞུ་གི་ཡིན་རེད་བ། དེ་ཡིན་དུས་ཙམ་པ་རྣམ་པ་ཚོ་གཟིགས་ཨ། ད་འདི་དེ། ཨོ་ཡ། འདི་དཔལ་འབྱོར་ཚེ་རིང་འདུག་ཨ། དེ་ག་དུས་ཐོན་པ་རེད་ཟེར་ན་སྤྱི་ལོ་2013་ལོ་ལ་བོད་རིགས་སྤུན་ཟླའི་གི་མཛའ་འབྲེལ་མཐུན་སྒྲིལ་ལྷན་ཚོགས་ཟེར་ཏེ་དང་པོ་བཙུགས་པའི་སྐབས་སུ་ཨེ་ནི་ཚོ་ལས་མཛད་སྒོ་དེའི་སྐབས་སུ་དེ་རེད། པར་རེད། དེ་ནས་འདི་ཙམ་པ་ཚགས་ག་རེ་ཟེར་རེད་དེ། ཚགས་པར་དེ་ག་དུས་ཐོན་པ་རེད་ཟེར་ན་2013་ལོ་ལ་འདུག་ས་རེད། ད་ཅིག་གི་ཚགས་པར་དེ་མར་ཐོན་བསྡད་པ་ཅིག་རེད། དེ་འདུག་ཙམ་པ་དང་པོ་སི་དང་འདུག་ས་རེད་དེ་རེད། དེ་ནས་འདུག་ཙམ་པ་དང་པོ་དེ་དུང་ཨོ་སི་ཁྲེ་ལི་ཡ་བོད་རིགས་སྤུན་ཟླའི་མཐུན་སྒྲིལ་ལྷན་ཚོགས་ཟེར་ཅིག་ཡོད་རེད། དེ་ནས་འདུག་ཙམ་པ་ད་འདི་གི་ནང་ལོགས་ལ་དེ་ཚོ་ཚང་མ་རྒྱ་མི་རེད། འདི་དཔལ་འབྱོར་ཚེ་རིང་རེད། ད་འདི་དཔལ་འབྱོར་ཚེ་རིང་བྱས་རེད་བ། འདི་དང་པོ་ཐོག་མར་ཨུ་ཚུགས་བཙུགས་པའི་སྐབས་སུ་ཚགས་པར་ནང་ཐོན་ཏེ་དེ་གའི་པར་རིས་ཅིག་རེད། དེ་ནི་ད་པར་གསལ་པོ་ཞེ་དྲག་གི་མི་འདུག་དེ་ཡིན་ན་ལས་ད་ཅིག་གི་འོ་དེ་རེད་ཞུ་ཡིན། དེ་གི་ནང་ལོགས་བོད་པ་མང་པོ་ཅིག་འདུག་སུ་ཡོད་རེད། དེ་རེད་ཅིག་ས་ཚགས་པར་དེ་འདི་འདྲས་ཅིག་ཐོན་བསྡད་ཡོད་རེད་ཞུ་ཡིན། དེ་འདྲས་ཙམ་པ་དེ་རྣམ་པ་ཚོས་གཟིགས་ཀྱི་འདུག་ང་། དེ་རེད། དེ་རེད་འདུག་ཙམ་པ། ཚོགས་པ་འདི་དང་པོ་བཙུགས་པའི་སྐབས་སུ་ཚོགས་པ་འདི་འདྲས་སུ་བཙུགས་ཡོད་རེད། 2013་ལོ་བཙུགས་པ་རེད། བཙུགས་པའི་རྗེས་ལ་ཅིག་གི་ཨོ་སི་ཁྲེ་ལི་ཡའི་ནང་ལོགས་ལ་བོད་རིགས་ག་རེ་ཟེར་རེད་ཀྱི་རྒྱལ་ཡོངས་ཀྱི་ད་ལྟའི་ཚོགས་ཆེན་ཅིག་ཚོགས་པ་རེད། ཚོགས་ཆེན་དེའི་སྐབས་སུ་ཡང་ཨེ་ནི་ཨོ་སི་ཁྲེ་ལི་ཡ་རྒྱལ་ཡོངས་ཚོགས་ཆེན་ངོས་ནས་ཨེ་ནི་ཚང་མ་ཐོག་ལ་གྲོས་ཆོད་བཞག་རྗེས་ཨེ་ནི་ཚོགས་པ་དེའི་ངོས་ནས་རྩ་བ་ནས་བྱེད་ཐུབ་ཀྱི་མེད། ང་ཚོ་ངོས་ནས་ངོ་རྒོལ་ཡོད་དེ་རྩ་བ་ནས་བྱེད་ཀྱི་མེད་ཟེར་བྱས་འདུག་ས་ལས་གྲོས་ཆོད་ཡང་འདུག་ཟེར་བཞག་ཡོད་རེད་ཞུ་ཡ་ཡིན། སྐབས་དེ་དུས་ཙམ་པ་གཅིག་གི་ཨོ་སི་ཁྲེ་ལི་ཡ་གི་སྐུ་ཚབ་དོན་གཅོད་དེ་སུ་ཆགས་བསྡད་ཡོད་རེད་བྱས་ན་ད་ལྟ་དེ་ཨེ་ནི་དྭགས་པོ་བསོད་ནམས་ལགས་འདུག་ཆགས་བསྡད་ཡོད་རེད། དེའི་སྐབས་སུ་རྒྱ་རིགས་འབྲེལ་མཐུད་པ་སུ་ཡོད་རེད་བྱས་ན་ཟླ་སྒྲོན་ལགས་ཡོད་རེད། དེ་ནས་འདུག་ཙམ་ད་ནི་ཁེན་བྷ་ར་འདུག་བཞུགས་བཞུགས་པ་རེད། དེ་ནས་འདུག་ཙམ་པ་ཟླ་སྒྲོན་ལགས་ཀྱིས་དེ་གའི་ཐོག་ཚོགས་པ་དེ་གའི་འབྲེལ་ཡོད་ཀྱི་མི་སྣ་དང་བཅས་པའི་ཐོག་ལ་ཞིབ་འཇུག་མཐར་ཕྱིན་པ་ཅིག་གནང་རྗེས་ཨེ་ནི་ཚོགས་པ་དེ་རྒྱ་མི་གཞུང་ཚོགས་ཁང་དང་འབྲེལ་བ་ཡོད་པ་འཐབ་ཕྱོགས་གཅིག་གྱུར་པུའུ་དང་འབྲེལ་བ་ཡོད་པའི་གི་གསལ་བཤད་དང་དེ་འདྲ་བྱས་རྗེས་ང་ཚོ་རྒྱལ་ཡོངས་ཀྱི་ཚོགས་ཆེན་ཐོག་ནས་འདུག་ས་ལས་དེ་བྱས་པ་རེད་ཞུ་ཡ་ཡིན། ག་རེ་ཟེར་རེད། ངོས་ལེན་མེད་པའི་གི་བསྒྲགས་གཏམ་ཅིག་སྤེལ་ཡོད་རེད་ཞུ་ཡ་ཡིན། ད་ག་ནང་བཞིན་རྣམ་པ་ཚོ་ད་འདི་ནས་མར་བསྟན་གྱི་ཡིན། ད་འདི་དེ་དང་པོ་ཚོགས་པ་དེ་དང་པོ་བཙུགས་པའི་སྐབས་སུ་གི་ཚོགས་པ་དེ་གའི་གི་དེ་རེད། ད་འདི་ག་རེ་ཟེར་རེད། རྒྱུན་ལས་དང་ཚོགས་གཙོ་དང་རྒྱུན་ལས་རེད། དེ་ནས་འདི་ཚང་མ་རྣམ་པ་ཚོ་ཚོད་ན་ཚོགས་གཙོ་དང་རྒྱུན་ལས་ཟེར་ཚོད་མ་ཚོགས་གཙོ་དཔལ་འབྱོར་ཚེ་རིང་རེད། ས་གནས་ད་འདི་བསྡད་ས་དེ་སིད་ནིར་བསྡད་ཀྱི་ཡོད་རེད། ཕ་ཡུལ་ཨ་མདོ་ནས་རེད། མདོ་སྨད་ཁུལ་ནས་རེད། ཚོགས་གཞོན་དེ་འཕྲིན་ལས་རིན་ཆེན་ཟེར་ས་གནས་ཨེ་ཌ་ལེཌ་ད་འདི་ཨོ་སི་ཁྲེ་ལི་ཡ་གི་ཨེ་ཌ་ལེཌ་བསྡད་ཀྱི་ཡོད་རེད། ཕ་ཡུལ་དེ་ཨེ་ནི་ཕལ་ཆེར་སྨར་ཁམས་ཡིན་པ་ཡོད། ད་འདི་ཅིག་ག་འདྲ་ཁམས་ཕྱོགས་ནས་རེད། དེ་ནས་མགོན་པོ་བསོད་ནམས་དྲུང་ཆེ་རེད། ད་འདི་སྐབས་དུས་ཙམ་མགོན་པོ་བསོད་ནམས་ཆ་བཞག་ན་བོད་ནང་ལོགས་ནས་ཚུར་རྒྱ་གར་ནས་སླེབས། རྒྱ་གར་རྡ་རམ་ས་ལ་དེ་ཨོ་སི་ཁྲེ་ལི་ཡ་ལ་2005་ཙམ་ནང་ལོགས་འདུག་ས་ལས་སླེབས་བསྡད་པ་ཅིག་རེད། དེ་ནས་འདི་ཙམ་པ་དེ་གའི་རྗེས་ལ་ཨེ་ནི་ཨོ་སི་ཁྲེ་ལི་ཡ་ཚུར་སླེབས་ནས་དེ་ནས་བོད་ལ་ཐེངས་མ་ཁ་ཤས་ཕྱིན་ཡོད་རེད། ཕྱིན་པའི་རྗེས་ལ་ཨེ་ནི་ད་ལྟ་ཅིག་བོད་ལ་ཕར་ལོག་རྗེས་བོད་ནང་ལོགས་སུ་གཏན་འཇགས་ཕ་གིར་བོད་ནང་ལོགས་བསྡད་བསྡད་པ་ཅིག་རེད་ཞུ། དེ་ནས་ཚུར་ལ་རྒྱུན་ལས་དེ་ནས་མ་བྱས་ཕྱིན་ནས་ཐུབ་བསྟན་རྡོ་རྗེ་ཟེར་ན་དུ་ཚང་མ་ལ་ཐུབ་བསྟན་ཟེར་བ་རྡོ་རྗེ་ཟེར་སྐལ་བཟང་བློ་གྲོས་ཟེར་བ་དེ་ཚེ་རིང་སྐྱིད་ཟེར་འདུག་ས་ལས་ཚོགས་པ་དེ་འདྲས་ཀྱི་འདུག་ས་ལས་ཁོང་ཚོའི་གི་རྒྱུན་ལས་དེ་འདྲས་སུ་འདུག་ས་ལས་ཆགས་བསྡད་ཡོད་རེད་ཞུ་ཡིན། སྐབས་དེ་དུས་ཙམ་པ་ད་ནི་ཚོགས་པ་དེ་དང་པོ་བཙུགས་པའི་སྐབས་སུ་གི་ད་ནི་དེ་རེད། ག་རེ་ཟེར་རེད། རྒྱུན་ལས་དང་དེ་འདྲས་སུ་ཆགས་བསྡད་ཡོད་རེད། ད་དེ་ནས་ད་ལྟའི་2015་ལོ་ལ་ཨེ་ནི་ཚོགས་པ་དེའི་ངོས་ནས་ག་རེ་ཞུས་ཡོད་རེད་ཅེ་ན། ད་ལྟ་ཅིག་གི་ང་ཚོའི་ས་གནས་ད་ལྟ་ཅིག་གི་དེ་དུས་ཙམ་པ་ང་ཚོ་ས་གནས་ད་ལྟ་དེ་ག་རེ་ཟེར་རེད། ཨེ་ནི་ས་གནས་བོད་པ་མང་པོ་བསྡད་སའི་གི་ས་གནས་འབྲེལ་བའི་གི་ཁུལ་ལ་ད་མེ་ལི་ཌེ་ལི་ཟེར་ཞོར་མེ་ལི་ཌེ་ལི་ནང་ལོགས་ལ་ཨེ་ནི་ཁོ་རང་ཚོ་གི་ལོ་གསར་གི་ཨེ་ནི་ཚོ་ལ་དེ་འཚམས་འདྲི་བྱས་བྱས་འདུག་བཏང་བྱས་བྱས་ལོ་གསར་གི་འཚམས་འདྲི་ཞུས་ཞོར་དེ་དུས་ཙམ་པ་ཨོ་འདི་རེད། ད་ལྟ་དེ་གའི་ཚོགས་པ་དེ་གའི་གི་འགོ་བརྗོད་ད་ག་རང་རེད། ཨོ་སི་ཁྲེ་ལི་ཡ་བོད་རིགས་སྤུན་ཟླའི་མཐུན་སྒྲིལ་ལྷན་ཚོགས་ཟེར་བྱས་འདུག་ཟེར་བྱས་རྒྱ་ཡིག་ཐོག་ལ་དེ་འདྲ་ཞིག་ཡོད་རེད། དེ་ནས་དུས་ཙམ་པ་ད་དེ་འདི་འདྲ་ཟེར་འདུག་དེ་རེད་ཞུ་ཡ་ཡིན། ད་དེ་ཚོགས་པ་དེ་དང་པོ་བཙུགས་པའི་སྐབས་སུ་དེ་རེད། ད་དེ་ཚོགས་པ་དེ་དང་པོ་མ་བཙུགས་པའི་སྔོན་ལ་ག་འདྲ་བྱུང་ཡོད་རེད་ཅེས་སྤྱིར་བཏང་རྣམ་པ་ཚོས་མཁྱེན་གྱི་ཡོད་རེད། ཨོ་སི་ཁྲེ་ལི་ཡ་ནང་ལོགས་ལ་ཅིག་གི་2008་9་ཙམ་ནས་བྱས་བྱས་ད་ཅིག་གི་བོད་རིགས་མཐུན་ཚོགས་ནང་ལོགས་ལ་ཅིག་རྙོག་དྲ་ཟང་ངེ་ཟིང་ངེ་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་དུས་ཙམ་པ་རྙོག་དྲ་དེ་ཚོ་ཚང་མ་ལོགས་ལ་ ལ་བྱས་ཅིག་གི་དཔལ་འབྱོར་ཚེ་རིང་དང་དེ་འདྲ་ཐུག་དང་ད་ག་ནང་བཞིན་གྱི་ཅིག་གི་ཀླད་མེད་ཟེར་བ་རེད་བ། ད་མི་ཅོལ་ཆུང་ཁག་ཅིག་གི་མགོ་སྐོར་བསླུ་བྲིད་འོག་ཕྱིན་བྱས་བོད་རིགས་མཐུན་ཚོགས་ནང་ལོགས་ལ་རྙོག་དྲ་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ནི་རྙོག་དྲ་མང་པོ་ཆགས་བསྡད་ཀྱི་ཡོད་རེད། ཁོང་ཚོ་ཁ་ལ་སྐབས་དུས་ཙམ་པ་ག་རེ་འཁྱེར་བསྡད་ཀྱི་ཡོད་རེད་ཟེར་ན། བོད་ཀྱི་བསྟན་པ་ཆབ་སྲིད་ཀྱི་ད་ཅིག་གི་ག་རེ་ཟེར་རེད། སྤྱི་དོན་ཁ་ལ་འཁྱེར་བྱས་ཨ་ནི་དེ་རྙོག་དྲ་མང་པོ་ཅིག་བཟོས་བསྡད་ཀྱི་ཡོད་རེད་བ། དེ་འདྲས་དེར་དུས་ཙམ་པ་ང་ཚོ་བོད་པའི་ནང་ལོགས་ད་དེ་འདྲས་ཡིན་ཤག་ཤག་རེད་ཅིག་འདུག་བསྡད་བསྡད་རེད། ད་དེ་ནས་ད་ནི་2012 11 12 ཙམ་དུ་བ་ཉིན་པ་ཡོད། དེ་འདྲས་ཅིག་ཐོག་ལ་ད་ནི་ཨོ་སི་ཁྲུ་ལི་ཡ་ནང་ལོགས་ལ་ཅིག་དམར་ཤོག་གི་ཚོགས་པ། དམར་ཤོག་གི་ད་ནི་ཚོགས་པ་ཅིག་ཡོད་རེད། རྒྱ་མི་དམར་ཤོག་གི་ཚོགས་པ་ཅིག་ཚོགས་པ་འདི་གས་བཏོན་བཞག་པའི་གི་དུས་དེབ་ཅིག་ཡོད་རེད། ཁྱབ་རེད། འདི་སུ་རེད་ཟེར་ན་འདི་ད་ལྟ་དང་དཔལ་འབྱོར་ཚེ་རིང་རེད། དཔལ་འབྱོར་ཚེ་རིང་ད་ལྟ་ཨོ་སི་ཁྲུ་ལི་ཡ་ད་ལྟ་ཚོགས་པ་འདི་གི་ཚོགས་གཙོ་ཆགས་བསྡད་ཡོད་རེད། རེད་བ། ད་ལྟ་ཁོ་རང་ཆ་བཞག་ན་ད་ཅིག་བོད་ནང་ལོགས་ནས་ག་དུས་སླེབས་པ་རེད་ཟེར་ན། བོད་ནང་ལོགས་ནས་ཚུར་རྒྱ་གར་ལ་སླེབས། རྒྱ་གར་ནས་རྡ་རམ་ས་ལ་བསྡད། དེ་གི་ཚེ་2005་ཙམ་ནང་ལོགས་ལ་ཅིག་ཨོ་སི་ཁྲུ་ལི་ཡ་ནང་ལོགས་ལ་ཆབ་སྲིད་བཙོན་ཟུར་དང་འབྲེལ་ཡོད་འབྲེལ་ཆགས་ཀྱི་དེ་མིང་ཐོག་ནས་ཨོ་སི་ཁྲུ་ལི་ཡ་ལ་སླེབས་བསྡད་པ་རེད། འདི་སུ་རེད་ཟེར་ན་སྐབས་དེ་དུས་ཙམ་པ་གི་རྒྱ་ནག་གཞུང་ཚབ་ཁང་གི་གཞུང་ཚབ་ཆེན་མོ་རེད། དེ་དུས་ཙམ་པ་འདི་ད་ནི་སྐབས་དེ་དུས་ཙམ་པ་རྒྱ་མི་གཞུང་ཚབ་ཁང་ནང་ལས་ཀ་བྱེད་བཞིན་པའི་ཕ་ཡུལ་རྐང་ཚ་ནས་ཡིན་པའི་བཀྲ་དགའ་ཟེར་དེ་འདུག་སུ་རེད། དེ་ནས་དུས་ཙམ་པ་སྐབས་དེ་དུས་ཙམ་པ་གི་ཚོགས་པ་འདི་དང་འབྲེལ་བསྡད་པའི་གི་ད་དཔལ་འབྱོར་ཚེ་རིང་གི་པར་རིས་དེ་ཚོ་ས་ནས་མར་ཁྱབ་པ་རེད། པར་རིས་དེ་ཚོ་ཚང་མ་ཁྱབ་པའི་རྗེས་ལ་ས་གནས་མི་མང་ལ་ཁྱབ་པའི་རྗེས་ནས་གཞི་ནས་བྱས་ནས་སྐབས་དེ་དུས་ཙམ་པ་ད་དཔལ་འབྱོར་ཚེ་རིང་དང་ཚོ་རྒྱ་མིའི་གཞུང་ཚབ་ཁང་དང་འབྲེལ་བ་ཡོད་བསྡད་པའི་གི་དེ་མི་མང་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་འདུག་ས་རེད་ཆགས་ནས། ད་དེ་ནས་དངོས་སུ་མར་བཏོན་བྱས་ནས་སྤྱི་ལོ་2013་ལོའི་ནང་ལ་ཚོགས་པ་དེ་འདུག་ས་རེད། བཙུགས་བཞག་པ་ཅིག་རེད་ཟེར་བྱས་ཞུ་ཡས་ཡིན། དེ་ནས་ཙམ་པ་རྣམ་པ་ཚོ་ད་དེ་ཚོགས་པ་དེ་བཙུགས་ཚར་བའི་རྗེས་ལ་ཨ་ནི་ཁོ་རང་ཚོ་ངོས་ནས་ད་ཅིག་ག་རེ་ཞུ་དགོས་རེད། དུ་བ་ཅིག་གི་དཔལ་འབྱོར་ཚེ་རིང་ནང་ལ་ཅིག་གི་ག་རེ་ཟེར་དགོས་རེད་ད། ཚོགས་པ་དེ་དང་འབྲེལ་བསྡད་པའི་གི་རེད་བ། ཚོགས་པ་དེའི་ཐོག་ནས་ད་ལྟ་དེ་ཞུས་ཡོད་རེད། ད་ག་རེ་ཟེར་དགོས་རེད། ལོ་གསར་གྱི་སྟོན་མོ་དེ་འདྲ་ཞུས་ཡོད་རེད། ལོ་གསར་གྱི་ག་རེ་ཟེར་མཛད་སྒོའི་སོང་ནས་ལོ་གསར་གྱི་དེ་ཞུས་བྱས། དེ་དུས་ཙམ་པ་གི་རྣམ་པ་ཚོས་གཟིགས་ཡ་ད་ངས་ད་ཁྱེད་རང་ཚོ་བི་ཌི་ཡོ་དེ་འདྲ་བཏང་དགོས་རེད་བ། དེ་འདྲ་དུས་ཙམ་པ་དེ་བཏང་པ་ཡིན་ན་རྣམ་པ་ཚོས་གསལ་བཤད་གསལ་པོ་མཁྱེན་གྱི་རེད་བ། འོ་དེ་དེ་རེད་གཟིགས་ཡ་རྣམ་པ་ཚོ། ད་ལྟ་དེ་སྐད་རེད། ཟེར་བ་དེ་ད་ལྟ། ཁོང་ཚོ་འདྲ་བའི་ཚང་མ་ལོ་རྒྱ་མི་ད་ལྟ་དེ་བྱས་བྱས་འདུག་ས་ལ་སྐབས་དུས་ཙམ་པ་དེ་རེད། ད་སྐད་ཞུ་བ་སྐད་དེ་ངས་ད་ལྟ་ག་འདྲས་བཟོ་དགོས་ཀྱི་ཡོད་ན་ད་དེ། 是什么呢？中央流亡政府在印度往的人到这里来的时候， ཨོ་དེ། ཨོ་ཁོ་རང་ཚོ་ད་ལྟ་དེ་གི་ཁང་པ་ནང་ལོགས་དེ་སེ་ཚོགས་བསྡད་པའི་ས་ལ་མཛད་སྒོ་ཅིག་རེད། དེ་ནས་དུས་ཙམ་པ་ད་དེ་བི་ཌི་ཡོ་དེ་འདྲ་ཅིག་ཡོད་རེད་ཞུ་ཡ་ཡིན། དེ་ནས་དུས་ཙམ་པ་ད་དེ་གི་ཐོག་ལ་ཅིག་གི་ཨ་ནི་དེ་འདྲ་མ་ད་བརྒྱུད་རིམ་པོ་ཞེ་པོ་འདུག་ང་དེ་ནས་དུས་ཙམ་པ་སྐར་མ་མང་པོ་ཞེ་པོ་ཅིག་ཡོད་རེད། 要做的一些事情，做的一些事情，那就是，最后我， ཨོ་དེ་གཅིག་རེད་ཞུ་ཡིན། ད་དེ་ནས་ད་ལྟ་གཅིག་གི་希望 འདི་དང་འབྲེལ་བསྡད་པའི་གི་ད་ལྟ་གཅིག་ཁོ་རང་དཔལ་འབྱོར་ཚེ་རིང་ཆོས་ཟེར་བ། ད་དོན་ཙམ་པ་འདི་དང་འབྲེལ་བསྡད་པའི་འདི་སྐོར་དུས་ཙམ་པ་སྐུ་མགྲོན་གྱི་གཙོ་བོ་དེ་ད་ལྟ་དེ་འདི་ཡོད་རེད། ད་ལྟ་དེ་འདི་ད་ལྟ་གཅིག་གི་གསལ་པོ་ཞིག་ངས་སུ་ཡིན་པའི་ཤེས་མ་སོང་། ད་ལྟ་གཅིག་གོ་ཐོས་བྱས་པ་ཡིན་ན་ཁོ་རང་འདུག་ས་རེད། རྒྱ་མི་སྐབས་དེ་དུས་ཙམ་པ་རྒྱ་མིའི་གཞུང་ཚབ་ཁང་གི་གཞུང་ཚབ་ཆེན་པོ་རེད་ཟེར་བྱས་དེ་འདྲས་ལབ་བསྡད་ཀྱི་འདུག་གང་ལྟར་གཅིག་གི་ཁོ་རང་སྐུ་མགྲོན་གཙོ་བོ་དེ་རེད། དེ་ནས་དུས་ཙམ་པ་དེ་རེད། རྣམ་པ་ཚོ་གསན་ཨ། 尊敬的各位嘉宾，尤其是我们的藏族活佛，以及传媒界的代表，各位社团的 གཅིག་གི་ག་རེ་ཟེར་དགོས་རེད། གཅིག་གི་མི་མང་པོ་ཞེ་པོ་ཅིག་ཡོད་རེད། དེ་དུས་ཙམ་པ་བོད་པའི་མང་པོ་ཞེ་པོ་ཅིག་ཡོད་རེད། འཕྲིན་ལས་རིན་ཆེན་དང་དཔལ་འབྱོར་ཚེ་རིང་དང་ཁོང་ཚོ་ཚོ་ལ་ཚོགས་པ་དེ་འདྲ་ཡོད་བསྡད་པ་ཅིག་རེད། 才能会长这样的这种动力，你说是不是啊？你看我做了这么多年纪，虽然头发染黑一点。 ཚོགས་པ་དེ་དང་འབྲེལ་བསྡད་པའི་གི་གནས་ཚུལ་གཅིག་དེ་དེ་ཡིན་ཞུ་ཡ་ཡིན། ད་དེ་ནས་ཚོགས་པ་དེ་བཙུགས་ནས་ལོ་10་ཙམ་ཅིག་ཕྱིན་ཡོད་རེད། ད་ག་འདྲ་དེ་ཕྱིན་པའི་རྗེས་ཕྱིན་ནས་ད་ལྟ་དཔལ་འབྱོར་ཚེ་རིང་ཆ་བཞག་པ་ཡིན་ན་དཔལ་འབྱོར་ཚེ་རིང་གཅིག་གི་ ཨོ་སི་ཊྲེ་ལི་ཡ་གི་སི་ཊི་ཛན་མ་ཆགས་སྔོན་ནས་འདུག་ས་ལ་བོད་ལ་ཕྱིན་ཡོད་རེད། བོད་ནས་ཐེངས་མ་ཁ་ཤས་དེ་གའི་རྗེས་ལ་བོད་ལ་ཐེངས་མ་ཁ་ཤས་ཕྱིན་ཡོད་རེད། ད་ག་ནང་བཞིན་གཅིག་གི་འདི་གའི་ནང་ལོགས་གཅིག་གི་དྲུང་ཆེ་སྐབས་དེ་དུས་ཙམ་པ་དེ་དང་དེའི་དུས་ཀྱི་དྲུང་ཆེ་མགོན་པོ་བསོད་ནམས་ཆ་བཞག་པ་ཡིན་ན་བོད་ལ་ཐེངས་མ་ཁ་ཤས་ཤིག་ཕྱིན་ཡོད་རེད། ད་ད་ལྟ་གཅིག་གི་བོད་ལ་ཆེད་ཕར་ལོག་ནས་ད་ལྟ་གཅིག་གི་ག་རེ་ཞུ་དགོས་རེད། བོད་ལ་དུ་བསྡད་བསྡད་ཡོད་རེད་ཞུ་ཡ་ཡིན། དེ་འདྲ་ཙམ་པ་འདི་ཚོགས་པ་དེ་དང་འབྲེལ་བསྡད་པའི་སྐོར་དེ་རེད། ད་ཚོགས་པ་དེ་ད་སྤྱིར་བཏང་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་གཅིག་གི་ནས་ད་གཅིག་གི་དེ་དཀྲུག་ཤིང་མང་པོ་དེ་བཏང་ཡོད་ལ། བོད་པ་ལ་གཅིག་གི་བསླུ་བྲིད་མང་པོ་ཞེ་པོ་ཅིག་འདུག་ས་ལ་བྱས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་སྔོན་གྱི་འདས་པའི་དུས་ཡུན་ལོ་དེ་དག་གི་ནང་ལོགས་ལ་གཅིག་གི་ཚོགས་པ་དེ་དང་རྒྱ་མི་གཞུང་ཚབ་ཁང་འབྲེལ་བའི་ཐོག་ནས་གཅིག་བོད་ནང་ལོགས་ལ་གཅིག་གི་གཉེན་འཕྲད་ཁ་ལ་འཁྱེར་བྱས་ད་གང་ལྟར་གཅིག་བོད་ལ་གཉེན་འཕྲད་ཟེར་ནས་ལྟ་སྐོར་འདུག་ས་ལ་ཁྲིད་ཡོད་རེད། གཅིག་ཁྲིད་ཡོད་རེད། དེ་ནས་ད་ལྟ་གཅིག་གི་ཕྱིས་སུ་ཨ་ནི་ད་ལྟ་ཟླ་བ་ཁ་ཤས་ཀྱི་སྔོན་ལ་ཨ་ནི་ཁོ་རང་ཚོའི་ངོས་ནས་ཙང་གཅིག་གི་ཚོགས་པ་དེ་དང་རྒྱ་མི་གཞུང་ཚབ་ཁང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་གུ་རུབ་ཅིག་ཨ་ནི་ཨོ་སི་ཀྲི་ལི་ཡ་ནས་གུ་རུབ་ཅིག་འདུག་ས་ལ་ཁྲིད་ཡོད་རེད། གུ་རུབ་དེ་ག་རེ་ཟེར་དགོས་རེད། ད་ཅིག་སིད་ནི་ནས་ཡོད་རེད། མེལ་བོན་ནས་ཡོད་རེད། གང་ལྟར་མང་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་འདི་གའི་ནང་ལོགས་ལ་གུ་རུབ་ཀྱི་པར་དེ་རྣམ་པ་ཚོས་གཟིགས་ཨ། འདི་བོད་ནང་ལོགས་བསྡད་པའི་ཁོ་རང་ཚོ་གི་འདུག་དེ་རེད། དེ་ནས་འདུག་ཙམ་པ་ད་འདི་གའི་ནང་ལོགས་ལ་གཅིག་གི་ཕྱི་རྒྱལ་མི་སྡེ་དེ་འདྲ་འདུག་གང་ལྟར་གང་ལྟར་གཅིག་གི་ག་ད་གཅིག་གི་ཕྱི་རྒྱལ་མི་རིགས་དེ་འདྲ་ཡོད་རེད། དེ་ནས་འདུག་ཙམ་པ་འདི་གའི་ཐོག་ལ་གཅིག་གི་ཨེ་ནས་དེ་བོད་ནང་ལོགས་འདུག་རྒྱབ་ཅན་རེད་བ། ད་འདི་ག་འདུག་ཚང་མ་ལོག་ཅི་ཟེར་ལ་གཅིག་ཨོ་སི་ཀྲི་ལི་ཡ་ནས་ཕར་འདུག་ཟེར་ལ་རྒྱ་མི་གཞུང་ཚབ་ཁང་དང་ཚོགས་པ་དེ་འབྲེལ་ཡོད་ཐོག་ནས་ཨེ་ནས་ཕར་འདུག་ཟེར་ལ་བོད་ནང་ལོགས་ཕྱིན་བྱས་པའི་འགྲོ་མཁན་དེ་ག་འདུག་གུ་རུབ་དེ་རེད། དེ་ནས་འདུག་ཙམ་པ་ཁོ་རང་ཚོ་འདི་གའི་ནང་ལོགས་གཅིག་གི་འགྲོ་བསྡད་དང་དུ་ག་རེ་ཅིག་བྱས་འགྲོ་གི་ཡོད་རེད་ཟེར་ནས། ད་ད་ལྟ་བོད་ཡིག་བྱས་པ་ཡིན་ན། སྐབས་དེ་དུས་ཙམ་པ་ཁོ་རང་ཚོ་དེ་གའི་ནང་ལོགས་ལ་འགྲོ་མཁན་མང་པོ་ཅིག་ནི་དེ་ཡོད་མ་རེད། ད་དེ་གཅིག་གི་ཨོ་སི་ཀྲི་ལི་ཡ་གི་པཱ་སི་པོར་ཡོད་མ་རེད། མེད་དུས་ཙམ་པ་རྒྱ་མིའི་གཞུང་ཚབ་ཁང་ནས་རྒྱ་མིའི་གི་ཞུ་དགོས་རེད་བ། རྒྱ་མིའི་ཧུ་ཀྲོ་མཐོང་མཆན་ལག་ཁྱེར། རྒྱ་མིའི་སྤྱི་འབངས་ཀྱི་ཐོབ་ཐང་གི་ལག་ཁྱེར་དེ་འདུག་ས་ལེན་ཡས་འདུག་ས་ལ་སྤྲད་ཅིག་ཕྱིན་འདུག་བ། ད་ཁོ་རང་ཚོ་རེད་བ། དེ་འདྲ་དུས་ཙམ་པ་དངོས་སུ་རྒྱ་མིའི་གཞུང་ལ་མགོ་བཏགས་ཞུས་ནས་ཨེ་ནས་ཕར་ཕྱིན་ཡོད། ད་གང་ལྟར་དེ་གང་ལྟར་གཅིག་གིས་ཁོ་རང་ཚོ་འདུག་ས་ལ་འཁྱེར་འགྲོ་སྐབས་དེ་དུས་ཙམ་པ་འཁྱེར་འགྲོ་ཡ་གི་ཕར་ནས་འཁྱེར་འགྲོ་ཡ་ལག་ཁྱེར་དུ་འདི་འདྲ་རེད། ད་གང་ལྟར་འདི་གའི་སྤྲད་དེ་འདུག་ས་ལ་འཁྱེར་འགྲོ་དགོས་པ་རེད། ཁོ་རང་ཚོ་ལ་ད་གཅིག་གིས་ཀྲུང་ཧྭ་རན་མིན་ཀུང་ཧྭ་གོ་ཟེར་འདུག་ས་བྲིས་བྲིས་ཤིང་འདུག་བ། གང་ལྟར་ལག་ཁྱེར་འདི་འདྲ་འདུག་འཁྱེར་བྱས་ཁོ་རང་ཚོ་ངོས་ནས་འདུག་ས་ལ་བོད་ལ་འདུག་ས་ལྟ་སྐོར་འདུག་ས་ཕྱིན་ཡོད་རེད་བ། དེ་འདྲ་སོང་ཙང་ཕྱིན་ཡོད་རེད་ཞུ་ཡིན། དེ་འདྲ་འདྲ་ཙམ་པ་ད་ཁོ་རང་ཚོ་འདུག་ས་ལ་དེ་འདྲ་རྒྱ་མི་གཞུང་ཚབ་ཁང་བརྒྱུད་ནས་ཨ་ནི་ཁོ་རང་ཚོ་རྒྱ་མི་གཞུང་ཚབ་ཁང་དང་ཚོགས་པ་བརྒྱུད་བྱས་ཕར་དེ་ནང་ལ་ཕྱིན་ཡོད་རེད། སྐབས་དུས་ཙམ་པ་འགྲོ་མཁན་དེའི་ནང་ལོགས་ལ་བོད་ནང་ལོགས་ལ་ཅིག་བཙོན་ཁང་ནང་བསྡད་མྱོང་བའི་མི་སྣ་ཡང་ཡོད་རེད། ད་ག་ནང་བཞིན་ཅིག་གི་ཕ་གིའི་ཅིག་བོད་ནང་ལོགས་ལ་གི་ནང་མི་སྤུན་མཆེད་དེ་འདྲས་ཀྱི་ཅིག་ཆབ་སྲིད་ལས་འགུལ་ནང་མཉམ་ཞུགས་བྱས་བྱས་ད་གང་ལྟར་གང་ཡིན་ན་མེད་ན་ཨ་ནི་ཕ་གིའི་ཅིག་བཙན་བྱོལ་བོད་མི་དབུས་བོད་མིའི་སྒྲིག་འཛུགས་དང་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་ནས་ཨོ་སི་ཀྲི་ལི་ཡ་གཞིས་སྤོས་ལ་སླེབས་བསྡད་པའི་གི་མི་སྣ་དེ་འདྲས་ཅིག་མང་པོ་ཞིག་འདུག་ཆགས་བསྡད་ཡོད་རེད། དེ་ནས་འདུག་ཙམ་པ་ཁོ་རང་ཚོ་ཨ་ནི་ད་གང་ལྟར་ཡ་གཅིག་རྒྱ་མིའི་གཞུང་ཚབ་ཁང་ལ་ཨེ་ནས་གཅིག་མགོ་བཏགས་ཞུས་ནས་ཨེ་ནས་ཕར་འདུག་ས་ལ་ཕྱིན་བྱས་པ་ཅིག་ཡིན་པ་ཅིག་ལ་ངས་ངོས་འཛིན་ད་ག་རང་ཞུས་བསྡད་ཀྱི་ཡོད་ཞུ་གི་ཡིན། དེ་ནས་དེ་རེད། དེ་ནས་ཚང་མ་རྣམ་པ་ཚོ་གཟིགས་ཡ། ད་ལྟ་འདི་ཚོགས་པ་གུ་རུབ་ཅིག་ཡོད་རེད་བ། གུ་རུབ་དེ་བོད་ནང་ལོགས་སླེབས་པའི་སྐབས་སུ་གི་ཁོ་རང་ཚོ་གཅིག་གི་ལྷ་ས་ནས་ཁོ་རང་ཚོ་ག་འདྲས་སྣེ་ལེན་ག་འདྲས་ཞུས་ཡོད་མེད་ཀྱི་བརྙན་ཐུང་ཅིག་ཡོད་རེད། ཞུ་ཨ། ཞུ་གཟིགས་ཨ། འདུག་མ་འདུག་དེ་ཚོ་དེ་འཕྲིན་ལས་རེ་བྱ་བ་དེ་རེད་དེ། སྐབས་དེ་དུས་ཙམ་པ་ཨོ་སི་ཀྲི་ལི་ཡ་དང་དེ་གི་ཚོགས་པ་དང་དེ་གའི་གི་ཚོགས་གཞོན་དེ་འདུག་ཆགས་བསྡད་ཡོད་རེད། དེ་ཙམ་པ་རྣམ་པ་གཟིགས་ཨ། དེ་ལྷ་ས་ནས་ཁོང་ཚོ་སྣེ་ལེན་ཞུ་བཞིན་པའི་གི་དེ་རེད་དེ། དེ་རེད། དེ་སྐུ་ཞབས་དེ་དང་མེ་གོང་དེ་ཡོད་རེད་འདུག་གཟིགས་ཨ། གཟིགས་ཨ་དེ། ད་དེ་ང་ཚོས་ཁ་ནས་བཤད་བཞག་པ་ཡིན་ན་རྣམ་པ་ཚོས་དེ་བྱེད་ཀྱི་མ་རེད་བ། དེ་ནས་འདི་ཙམ་པ་ཁོ་རང་ཚོ་འདུག་ས་ལ་ད་ཅི་དངོས་སུ། གཟིགས་ཨ་དེ། དེ་འདྲས་རེད་ཞུ་ཡ་ཡིན། དེ་འདྲས་ཡིན་དུས་ཙམ་པ་འོ་དེ་ཚོགས་པ་དེ་དེ་འདྲས་རེད་འདུག་ས་ལ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་རྣམ་པ་ཚོ་ཨ་ནི་གནས་ཚུལ་དེ་དང་འབྲེལ་བསྡད་པའི་ཐོག་ལ་ད་དེ་འདྲས་ཀྱི་མང་པོ་ཅིག་འདུག་ས་ལ་ ཆགས་བསྡད་ཀྱི་ཡོད་རེད། འོ་དེ་དེ་རེད་ཞུ་ཡིན། དེ་ལས་ཡིན་དུས་ཙམ་པ་ཚོགས་པ་དེ་གནས་ཚུལ་དེ་དང་འབྲེལ་བསྡད་པའི་ཐོག་ནས་དེ་ཆགས་བསྡད་ཡོད་དུས་ཙམ་པ་ད་གང་ལྟར་ཅིག་གིས་ཁོ་རང་ཚོ་འདུག་ས་ལས་ཕ་གི་བོད་ནང་ལོགས་ཕྱིན་ཡོད་རེད། ཕྱིན་ནས་སྐབས་དེ་དུས་ཙམ་པ་ཁོ་རང་ཚོ་ད་ཅིག་རྒྱ་མི་གི་ཧུ་འགྲོ་ཞུ་ནས་མི་འདུག་རྒྱ་མི་གི་པ་སེ་དམར་པོ་དེ་འདྲ་འདུག་ས་ལས་འཁྱེར་བྱས་འདུག་ས་ལས་ཕྱིན་བསྡད་པའི་དེ་གི་ཁོ་རང་ཚོ་ངོ་ཤེས་པའི་ཁོ་རང་ཚོ་འབྲེལ་ཡོད་མི་དེ་འདྲ་གི་འདུག་ས་ང་ཚོ་གསལ་བཤད་བྱེད་ཀྱི་འདུག་ཨ། སྐད་ཆ་བཤད་ཡོང་འདུག་ཨ། དེ་འདྲ་དེ་འདྲ་ཞུ་ཡ་ཡིན། ད་གང་ལྟར་ཅིག་གི་ཁོ་རང་ཚོ་མ་ཕྱིན་པའི་སྔོན་ཙམ་དུ་བ་ཅག་ཨོ་སི་ཀྲི་ལི་ཡ་དང་དེ་སིད་ནི་ཁུལ་ནས་ད་དེ་ཅིག་གི་ཨེ་ནི་པཱ་ལགས་དེ་འདྲ་བོད་ནང་སྙུང་གཞི་བཞེས་པའི་སྒང་དུ་རྒྱ་མི་གཞུང་ཚབ་ཁང་ལ་ཨེ་ནི་དེ་ཕྱིན་འདུག་བ། ད་གར་ཁ་ཤས་ཀྱིས་ད་དེ་ཅིག་གི་མཐོང་མཆན་ཞུ་ག་འགྲོ་དུས་ཙམ་པ་ག་རེ་ལབ་འདུག་བས་བྱས་ན་ཁོང་ཚོས་རྒྱ་མི་གཞུང་ཚབ་ང་ཚོའི་སྒོ་ནས་ཨེ་ནི་གུ་རུབ་ཅིག་མ་དེ་བྱེད་ཀྱི་ཡོད། ག་རེ་ཟེར་དགོས་རེད། ཨེ་ནི་བོད་ནང་བཏང་གི་ཡོད། དེ་ནས་འདི་ཙམ་པ་ཁྱོད་རང་ཚོ་དེ་གའི་ནང་ལོགས་ཕྱིན་པ་ཡིན་ན་ཨེ་ནི་ཁྱོད་རང་ཚོ་གི་དེ་གཅིག་གི་རེད། ང་ཚོས་བཏང་དགོས་དེ་མ་བྱས་པ་ཡིན་ན་ཨེ་ནི་ཁྱོད་རང་ཚོ་དེ་ཚོ་ལས་བཏང་གི་ཡོད་མ་རེད་ཟེར་བྱས་གང་ལྟར་དེ་འདྲ་ཟེར་བྱས་ཕར་དེ་བྱུང་མི་འདུག་བ་རེད་བ། འགྲོ་ཐུབ་ཡོད་མ་བཏང་གི་མི་འདུག་ས་གཅིག་དེ་རེད། གཉིས་པ་དེ་ད་ལྟ་ཉེ་ཆར་ཨེ་ནི་ད་ཅིག་ཨོ་སི་ཀྲི་ལི་ཡའི་ནང་ལོགས་ནས་སློབ་གྲྭ་སྤུ་གུ་དེ་འདྲ་བོད་པ་སློབ་གྲྭ་དེ་འདྲ་གི་སློབ་གྲྭའི་གི་ད་ཅིག་གི་གོ་སྒྲིག་གི་འོག་ནས་ཨེ་ནི་ཨོ་སི་ཀྲི་ལི་ཡ་སློབ་གྲྭའི་གི་གོ་སྒྲིག་འོག་ནས་ཨེ་ནི་བོད་ལ་འགྲོ་ཡས་ཀྱི་ཅིག་གི་གོ་སྐབས་དེ་འདྲ་རག་ཡོང་དུས་ཙམ་པ་བོད་དང་རྒྱ་ནག་འགྲོ་ཡས་གོ་སྐབས་རག་ཡོང་དུས་ཙམ་པ་ཁོང་ཚོ་ལ་ག་རེ་ལབ་འདུག་བ་ཅིག་ཁོ་རང་ཚོ་ཨེ་ནི་བོད་པ་སློབ་གྲྭ་དེ་ཚོ་ལ་ཨེ་ནི་ཁྱོད་རང་ཚོ་ཨེ་ནི་ཨོ་སི་ཀྲི་ལི་ཡ་གི་མི་སེར་གི་པ་སི་འཁྱེར་དེ་མིན་ན་བོད་པ་རེད། བོད་པ་ཡིན་དུས་ཙང་ཨོ་སི་ཀྲི་ལི་ཡ་གི་མི་སེར་གི་པ་སི་འཁྱེར་བྱས་མིན་ན་ང་ཚོ་བཏང་གི་མ་རེད། ཁྱོད་རང་ཚོ་ཡིན་གཅིག་མིན་གཅིག་བོད་ནང་འགྲོ་དགོས་ཀྱི་ཡོད་ན་ཁྱོད་རང་ཚོ་ཨེ་ནི་རྒྱ་མིའི་གི་ཨེ་ནི་པ་སེ་རེ་ལེན་དགོས་རེད། དེ་ལེན་ཕྱིན་པ་ཡིན་ན་ཨེ་ནི་ཁྱོད་རང་ཚོ་ང་ཚོ་བཏང་གི་རེད་ཟེར་བྱས་དེ་རེད་ཟེར་བྱས་དེ་བྱས་འདུག་བ་རེད་བ། དེ་བྱས་བྱས་གང་ལྟར་ཁོ་རང་ཚོ་ལ་མཐོང་མཆན་དེ་སྤྲད་ཀྱི་མི་འདུག་ས། སྤྲད་ཀྱི་མེད་དུས་ཙམ་ད་ཁོ་རང་ཚོ་ཨེ་ནི་སྤུན་ཀྱག་སློབ་གྲྭ་སྤུ་གུ་དེ་ཚོ་ད་ཅི་ད་མི་ཁོ་རང་ཚོ་ཚང་མ་ལ་བོད་པ་བོད་ནང་ལོགས་ལ་ཅིག་གི་ག་རེ་ཟེར་དགོས་རེད་ཅིག་གི། ནང་མི་སྤུན་ཀྱག་ཡིན་ནའི་འདྲ་བོད་ནང་ཐུག་ཡས་ཀྱི་དེ་ཡོད་དེ་ཡིན་ན་ལས་འགྲོ་སྟངས་དེ་འདྲ་ཅིག་འོག་དེ་ཨེ་ནི་ཕྱིན་ན་ཡག་པོ་མི་འདུག་ཟེར་བྱས་ནས་སློབ་གྲྭ་ཁག་ཅིག་ཨིན་ཇི་དེ་བྱས་མི་འདུག་ག་རེ་ཟེར་དགོས་རེད་ཅིག་གི་ངོས་ལེན་མ་བྱས་བྱས་འདུག་ས་ལས་སོ་སོ་གོ་སྐབས་དེ་ལེན་མི་འདུག་དེ་འདྲས་ཀྱི་འདུག་ས་ལས་གནས་ཚུལ་ནས་ཡོང་བསྡད་པ་རེད་ཞུ་ཡིན། ད་ད་ལྟའི་ཆ་ལ་ཚོགས་པ་དེ་དང་རྒྱ་ནག་གཞུང་ཚབ་ཁང་བརྒྱུད་ནས་ཚོགས་པ་དེ་དང་འབྲེལ་བའི་ཐོག་ནས་བོད་པའི་ནང་ལོགས་ལ་ཅག་ཅིག་གི་ཅོལ་ཆུང་མི་སྣ་ད་ཀླད་པ་མེད་མཁན་སོགས་ར་མང་པོ་ཅིག་ལ་འདུག་ས་ལས་མགོ་སྐོར་བསླུ་བྲིད་བཏང་ཡོད་རེད་རེད་བ། ད་ཕྱིས་སུ་ད་ལྟ་ག་རེ་བྱེད་དགོས་རེད་ཅེ་ད་ལྟའི་ཆ་ལ་ཁོང་རང་ཚོས་ག་རེ་བྱེད་ཀྱི་འདུག་ཅེ་ན་རེད་བ། ཨེ་ནི། དེ་བྱས་ནས་ད་ག་རེ་ཞུ་དགོས་རེད། བོད་ཨོ་སི་ཀྲི་ལི་ཡའི་ནང་ལོགས་ལ་ད་ཅིག་གི་ཤེས་ཡོན་པ་ཟེར་ནས་མི་འདུག་ད་ག་འདྲ་གནས་ཚུལ་མང་པོ་ཞིག་བྱས་ཚུལ་བཤད་ཤུགས་རྐྱེན་གང་གང་འཚམ་ཡོད་བསྡད་པའི་གི་མི་སྣ་དེ་འདྲ་ལས་མགོ་སྐོར་བསླུ་བྲིད་བཏང་བྱས་བོད་ནང་ལོགས་ལ་གཉེན་འཕྲད་ལ་འདུག་ས་འགྲོ་ཡས་ཀྱི་ཨེ་ནི་དེ་བཏང་གི་འདུག་ས་རེད་བ། ད་ཝེ་ཛ་ལས་འདུག་ས་སྤྲད་བྱས་རེད་བ། ཝེ་ཛ་དེ་གའི་ཅིག་གི་ཨོ་སི་ཀྲི་ལི་ཡ་གི་པཱ་སི་པོར་གང་ལ་མ་སྤྲད་བྱས་ཆེད་མངགས་ཁོ་རང་ཚོ་རྒྱ་མིའི་གཞུང་ཚབ་ཁང་ངོས་ནས་ཨེ་ནི་ཅིག་པཱ་སི་པོར་དེ་འདྲ་ལེན་དགོས་བཅུག་ནས་རྒྱ་མིའི་པཱ་སི་པོར་ལེན་བཅུག་ནས་དེ་གའི་ཐོག་ལ་ཨེ་ནི་འདུག་ས་ལས་ཕར་བོད་ནང་ལ་བཏང་གི་འདུག་ཟེར་བྱས་འདི་འདྲས་ཟེར་འདུག་ཟེར་གནས་ཚུལ་གོ་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ད་ཅིག་གི་ད་ལྟ་བར་དུ་ཕྱིན་ཚར་ཡོད་རེད། ཁྱོད་རང་ཚོ་འགྲོ་མཁན་ཚོ་ཚང་མ་ལོག་ཅིག་སྤྱིར་བཏང་ཅིག་ཕ་མ་སྤུན་ཀྱག་ཐུག་པ་རེད་ནས་ཕ་མ་སྤུན་ཀྱག་ཐུག་པའི་གི་ཁྱོད་རང་ཚོ་ཅིག་གི་གནས་སྐབས་ག་ཚོད་ཙམ་ཕ་མ་སྤུན་ཀྱག་གིས་ཁྱོད་རང་ཚོ་འགྲོ་སྟངས་འགྲོ་ལུགས་དང་དེ་ག་ཚོ་ཤེས་པ་ཡིན་ན་དངོས་གནས་ཁྱོད་རང་ཚོ་ངོ་ཚ་ཡག་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། ཁྱོད་རང་ཚོ་ཞབས་འདྲེན་ཅིག་ཆགས་བསྡད་ཡོད་རེད་ཟེར་བྱས་ཅིག་ད་ལྟ་འདི་འདྲས་ཅིག་འདུག་ས་ལས་ཞུ་འདོད་བྱུང་བ་རེད་བ། དེ་ཡིན་དུས་ཙམ་པ་ད་ལྟ་ཅིག་གི་གནས་ཚུལ་རོབ་ཙམ་རེ་འདི་འདྲས་ཞུ་གི་ཡིན། ཕྱིས་སུ་ཡང་དེ་འདྲའི་ཐོག་ལ་ཅིག་གི་གསལ་བཤད་བྱེད་དགོས་ཡ་དང་འདི་འདྲས་ཡོད་པ་ཡིན་ན། མ་འོངས་པ་ག་ལེ་ག་ལེ་འདུག་ས་ལས་གསལ་བཤད་བྱེད་ཀྱི་ཡིན་ཞུ་ཡིན། ད་གང་ལྟར་ཅིག་གི་ད་ལྟ་ཅིག་གི་བོད་ནང་ལ་འགྲོ་བསྡད་མཁན་གྱི་མི་སྣ་ད་ག་ཚོད་ཡོད་པ་ཡིན་ན་རེད་བ། དེ་ཚོ་ཚང་མ་ལོ་ཨེ་ནས་ཅིག་གི་ཡག་ལུགས་ཚུལ་དང་མཐུན་བསྡད་པའི་ཐོག་རྒྱ་མི་གི་པཱ་སི་པོར་གང་དུ་འཁྱེར་བྱས་རྒྱ་མི་གི་པཱ་སི་པོར་དམར་པོ་དེ་ཚོ་རྒྱ་ནག་གཞུང་ཚབ་ཁང་ནས་ལེན་བྱས་འགྲོ་བསྡད་མཁན་དེ་ཚོ་ཚང་མ་ལོ་ངོ་ད་དེ་མདོར་བསྡུས་ནས་བཤད་པ་ཡིན་ན་རྒྱ་མི་གཞུང་ལ་མགོ་བཏགས་ཞུས་བཞག་པ་ཅིག་འདུག་ས་ལས་ཆགས་བསྡད་ཡོད་རེད་ཟེར་བྱས་ཞུ་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་གའི་ཐོག་ལ་ང་ཆབ་སྲིད་བཙོན་པ་ཟུར་པ་ཅིག་ཡིན། ད་ག་ནས་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་ཆབ་སྲིད་བཙོན་པ་ཟུར་པ་དང་འབྲེལ་ཡོད་གྲོས་འཆར་མང་པོ་ཅིག་ཡོད་རེད། ང་ཚོའི་ངོས་ནས་ཅིག་གི་དེ་གའི་ཐོག་ལ་ངོ་རྒོལ་མཐའ་གཅིག་ཏུ་ཞུ་ཡས་ཡིན་ཞུ་ཡས་ཡིན། ད་དམིགས་བསལ་གྱི་ད་ཅིག་གི་ཆབ་སྲིད་ག་རེ་ཟེར་རེད་ཅིག་གི་སྤྱི་ཚོགས་སྒང་ལ་ཅིག་གི་མང་པོ་ཅིག་བཤད་ཡོང་དུས་ཙམ་པ། ག་རེ་ཞུ་དགོས་རེད། ད་ཅིག་གི་འདི་བཤད་བསྡད་ཀྱི་ཡོད་རེད་བ། ད་ཅིག་ཨོ་སི་ཀྲི་ལི་ཡའི་ནང་ལོགས་ནས་འགྲོ་གི་ཡོད་རེད་ཟེར་དུས་ཙམ་ཨོ་སི་ཀྲི་ལི་ཡའི་ནང་ལོགས་ལ་བརྒྱ་ཆ་95ཅིག་ཨེ་ནས་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ཚོ་ཆགས་བསྡད་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་དང་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་འོག་ལ་འདུག་སེ་སླེབས་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་ནས་འདི་ཙམ་པ་ཚང་མ་ལོག་དེ་འདྲས་མེད་འགྲོ་བསམ་བསམ་གྱི་སེམས་ནང་ལོགས་ཅིག་འཁོར་བསྡད་ཡོད་རེད་བ། དེ་ནས་འདི་ཙམ་པ་དེ་འདྲའི་ཆེད་དུ་ངས་འདུག་སེ་གསལ་བཤད་དེ་འདུག་ཞུ་གི་ཡོད། དེ་ཡིན་དུས་ཙམ་པ་ང་ཚོ་ཨོ་སི་ཀྲི་ལི་ཡ་ནང་བསྡད་བསྡད་མཁན་གྱི་ད་ཆབ་སྲིད་བཙོན་ཟུར་ཨེ་ནས་དང་འབྲེལ་ཡོད་འབྲེལ་ཆགས་དེ་མང་པོ་ཅིག་ཡོད་བསྡད་པའི་ནང་ལོགས་ནས་བརྒྱ་ཆ་99ཙམ་ཅིག་ནི་ལྷག་བསམ་རྣམ་དག་ དབུས་བོད་མིའི་སྒྲིག་འཛུགས་དང་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་འོག་ལ་ཤར་བསྐྱོད་བྱེད་ཅིང་འགྲོ་བསྡད་མཁན་ཅིག་ཡིན་ཞུ་ཡིན། དེ་རེད་དུས་ཙམ་པ་ད་ལྟ་དེ་འགྲོ་བསྡད་མཁན་དེ་1%ཙམ་ཅིག་འདུག་སེ་ཆགས་བསྡད་ཡོད་རེད། ད་ང་རང་མི་བཅུ་གྲངས་ཁ་ཤས་ཅིག་རེད། དེ་རེད་དུས་ཙམ་པ་དེ་རེད་ཡིན་དུས་ཙམ་པ་དེ་གི་ཐོག་ལ་ངས་ད་ལྟ་དེ་ནས་མར་གསལ་བཤད་རོབ་ཙམ་ཅིག་འདུག་སེ་བྱེད་ཀྱི་ཡིན། ད་དེ་འདི་དང་འབྲེལ་བསྡད་པའི་ཐོག་ལ་མུ་མཐུད་ནས་ཡང་ཅིག་གསལ་བཤད་བྱེད་དགོས་ཡ་དང་དེ་འདྲ་ཡོད་པ་ཡིན་ན་ངས་ག་ལེ་ག་ལེ་བྱེད་ཀྱི་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ་རྣམ་པ་ལྷན་རྒྱས།